གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་གནའ་དེང་ཤེས་ཡོན་ཟུང་འབྲེལ་གྱི་སེམས་ཀྱི་བདེ་སྐྱིད་སྐྲུན་མཁན་གྱི་རྒྱལ་ཁབ་ཁོ་ན་དེ་རེད་ཞེས་གསུངས་འདུག། རྒྱ་ནག་གི་དབང་འཛིན་པས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་མཁན་བཀྲ་ཤིས་དབང་ཕྱུག་ལགས་དང་ཁོང་གི་ཁྲིམས་རྩོད་པ་གཉིས་ཐུག་འཕྲད་བྱེད་དུ་བཅུག་མི་འདུག། ཡོ་རོབ་གྲོས་ཚོགས་ནང་དུ་རྒྱ་ནག་ནང་གི་ཆོས་དད་རང་དབང་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་12པའི་ཚེས་21དང་སྤྱི་ལོ་2018ལོའི་ཟླ་བ་དང་པོའི་ཚེས་26རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་བྱས་ནས་སེམས་ཀྱི་ཞི་བདེ་སྐྲུན་ཐུབ་མཁན་གྱི་རྒྱལ་ཁབ་ཁོ་ན་དེ་ཡིན་པ་གསུངས་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལར་རྒྱ་གར་བ་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་ཞིག་ལ་མཉམ་ཞུགས་གནང་མཁན་ཉམས་ཞིབ་པ་22ལ་མཇལ་འཕྲད་བཀའ་མོལ་གནང་འདུག། སྐབས་དེར་གོང་ས་མཆོག་གིས་རྒྱ་གར་ནི་གནའ་བོའི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་བྱས་ནས་སེམས་ལ་ཞི་བདེ་སྐྲུན་ཐུབ་མཁན་གྱི་རྒྱལ་ཁབ་ཁོ་ན་དེ་ཡིན་པ་དང་། བོད་ཀྱི་དགེ་འདུན་པ་སྟོང་ཕྲག་བཅུ་ཙམ་གྱིས་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་སློབ་གཉེར་དང་སྦྱང་བརྩོན་གནང་བཞིན་པ་དེས། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་རྒྱ་གར་རང་གི་ནང་བསྐྱར་གསོ་འབྱུང་རྒྱུའི་ལས་དོན་ལ་ལེགས་སྐྱེས་འབུལ་ཐུབ་རྒྱུ་ཡིན་པའི་སྐོར་བཀའ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་བདེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། Who can combine modern education, which oriented about material value, that also very necessary. At the same time, ancient Indian knowledge tackle our mind, emotion, to bring inner peace. India is the only nation who can combine these two things. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཟླ་འདིའི་ཕྱི་ཚེས་24ཉིན་གྱི་སྔ་དྲོ་ཆུ་ཚོད་10པའི་ཐོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་བ་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུར་ཞུགས་མཁན་ཉམས་ཞིབ་པ་22ལ་ཆུ་ཚོད་1ལྷག་ཙམ་རིང་དམིགས་བསལ་མཇལ་མོལ་དང་མགོན་པོ་གང་ཉིད་མཆོག་ལ་བཀའ་འདྲི་ཞུ་མཁན་རྣམས་ལ་བཀའ་ལན་སྩལ་གནང་མཛད་སོང་། སྐབས་དེར་༸གོང་ས་མཆོག་གིས་ནཱ་ལེནྡྲའི་ཆོས་བརྒྱུད་ནི་དེང་དུས་ཀྱི་ཚན་རིག་དང་མཚུངས་པའི་རིག་པའི་ལམ་ནས་བརྟག་ཞིབ་བྱས་ནས་ཡོང་བའི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ཞིག་ཡིན་ཞིང་། དེང་གི་སྤྱི་ཚོགས་ནང་ཕན་ཐོགས་ཆེན་པོ་ཡོད་པས། རྒྱ་གར་བ་ངོས་ནས་རང་ཉིད་ཀྱི་གནའ་རབས་ཀྱི་རིག་གཞུང་གོང་འཕེལ་ཇི་ལྟར་གནང་དགོས་མིན་ཐད་དགོངས་བཞེས་གནང་དགོས་པར་ལམ་སྟོན་མཛད་པ་དང་ཆབས་ཅིག་ངོས་ཀྱི་ལུས་པོར་མཚོན་ན་ངོས་རྒྱ་གར་བ་མིན། འོན་ཀྱང་ངོས་ཀྱི་ཀླད་པའི་ནང་གང་སྦྱང་བའི་ཡོན་ཏན་དེ་དག་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ཡིན་པས། ཁྱོད་ཚོ་ལས་ལྷག་པའི་ངོས་རྒྱ་གར་བ་ཞིག་ཡིན་པར་དགོངས་ཀྱི་ཡོད་ཅེས་བཀའ་སློབ་སྩལ་བ་དང་སྦྲགས། རྒྱ་གར་རྒྱལ་ཁབ་ནི་གནའ་བོའི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་བྱས་ནས་སེམས་ཀྱི་ཞི་བདེ་སྐྲུན་ཐུབ་མཁན་གྱི་རྒྱལ་ཁབ་ཁོ་ན་དེ་ཡིན་ཞེས་བཀའ་སློབ་གནང་སོང་། དེའི་རྗེས་རྒྱ་གར་བ་ན་གཞོན་བོད་དོན་ཉམས་ཞིབ་པ་ཁག་ཅིག་ནས་༸གོང་ས་མཆོག་ལ་གནད་དོན་འདྲ་མིན་ཐོག་བཀའ་འདྲི་ཞུས་པས། ཉམས་ཞིབ་པ་ཞིག་གིས་རྒྱལ་སྤྱིའི་སྟེང་བོད་ཀྱི་གནད་དོན་གླེང་བར་སྐུ་ངལ་ཇི་ཙམ་འཕྲད་ཀྱི་ཡོད་མེད་ཐད་བཀའ་འདྲི་ཞུས་པར་མགོན་པོ་གང་ཉིད་མཆོག་གིས། I think two, three years ago, I received one letter from Tibet, of course, from time to time. ལོ་གཉིས་ཙམ་སྔོན་ལ་བོད་ནས་ངོས་ལ་ཡི་གེ་ཞིག་འབྱོར་བྱུང་བས། ཆབ་སྲིད་ཀྱི་ཐོག་ནས་བོད་དེ་རྒྱ་ནག་གིས་དབང་བསྒྱུར་བྱས་ཡོད་ནའང་། མ་འོངས་པར་སངས་རྒྱས་ཀྱི་བསྟན་པ་དང་ནང་ཆོས་བརྒྱུད་ང་ཚོས་རྒྱ་ནག་ལ་ཤུགས་རྐྱེན་སྤྲད་ཐུབ་ཅེས་ཡི་གེ་དེའི་ནང་འགྲེལ་བརྗོད་གནང་འདུག་པས། འདི་ནི་བདེན་པ་རེད་ཅེས་བཀའ་སློབ་གནང་བ་དང་ཆབས་ཅིག་བོད་ཀྱི་གནད་དོན་ཐད་གལ་ཆེ་ཤོས་ཤིག་ནི་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་གི་སྟོབས་ཤུགས་དེ་ཡིན། ཉེ་དུས་འཛམ་གླིང་ནང་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། ལྷག་པར་དུ་ཚན་རིག་པ་དང་རྒྱ་ནག་གི་མཁས་དབང་། དེ་བཞིན་རྒྱ་ནག་ནང་ནང་པ་ས་ཡ་400ལྷག་ཙམ་ཡོད་རེད། དེར་བརྟེན་བོད་ཀྱི་ཆོས་ནི་ཡང་དག་པའི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པ་དང་། དེ་ཡང་དེང་དུས་ཀྱི་ཚན་རིག་དང་མཚུངས་པའི་ཆོས་ལུགས་ཤིག་ཡིན་པས། བོད་ཀྱི་གནད་དོན་འཛམ་གླིང་སྡིངས་ཆའི་སྟེང་གླེང་མོལ་བྱ་རྒྱུ་དང་། བོད་ཀྱི་གནད་དོན་མུ་མཐུད་ནས་གསོན་པོ་གནས་པར་ཕན་ཐོགས་ཆེན་པོ་ཡོད་རེད་ཅེས་བཀའ་ལན་སྩལ་གནང་མཛད་སོང་། ཡང་སྐབས་དེར་རྒྱ་གར་མ་དྷ་རཱས་གཙུག་ལག་སློབ་ཆེན་གྱི་རྒྱལ་སྤྱིའི་འབྲེལ་ལམ་སློབ་ཚན་ཐོག་ཉམས་ཞིབ་བྱེད་མཁན་ཞིག་གིས། We should again revive, we young people, we should concentrate more on reviving of those Nalanda tradition. ང་རང་ཚོ་རྒྱ་གར་བ་ཚོས་ངེས་པར་དུ་ནཱ་ལེནྡྲའི་ཆོས་བརྒྱུད་ཐོག་ཉམས་ཞིབ་བྱས་ཏེ། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་ངེས་པར་དུ་རྒྱ་གར་ནང་སླར་གསོ་བྱ་དགོས་འདུག་པ་མ་ཟད། ༸གོང་ས་མཆོག་གིས་ལམ་སྟོན་མཛད་པ་བཞིན་ནཱ་ལེནྡྲའི་ཆོས་བརྒྱུད་ནི་རྒྱ་གར་གཅིག་པུ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་པའི་རིག་གཞུང་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་རྒྱ་གར་བ་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་དེ་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི། དམིགས་བསལ་གྱི་འབུམ་རམས་པ་བྱེད་བཞིན་པ་དང་སློབ་ཁྲིད་བྱེད་བཞིན་པ་དེའི་ནང་ལ་བོད་པའི་སྒང་དོ་སྣང་ཡོད་པ་དེ་ཚོ་ང་ཚོ་ཚུར་གཅིག་བསྐོངས་བྱས། འདིའི་ནང་སྦྱང་བཤད་བྱས་བྱས་ཕར་ཚུར་ཁོ་རང་ཚོ་གི་བོད་པའི་གནད་དོན་ནང་ཁག་བདུན་ཅིག་ལ་རེད་བ། སྡེ་ཚན་ཁག་བདུན་ནང་ལ་ཨ་ནི་བསྐྱར་ཞིབ་བྱས་བྱས་ཕར་ཚུར་དཔྱད་གཏམ་བྱས་ལ་སོགས་པ། བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་ལེགས་སྨོན་ནས་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་སྟེ། རྒྱ་གར་ན་གཞོན་བོད་དོན་ཉམས་ཞིབ་པ་ཚོས་བོད་དོན་སྤྱི་དང་བཙན་བྱོལ་བོད་མིའི་སྤྱི་ཚོགས་སྐོར་ལ་ཉམས་ཞིབ་དང་། རྒྱ་གར་ན་གཞོན་བོད་དོན་མཁས་པའི་ཚོགས་འདུ་ཐེངས་དང་པོ་དེ་ཕྱི་ཟླ་དང་པོའི་ཚེས་22ནས་24བར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་ཚོགས་ཡོད་ཅིང་། ཚོགས་འདུ་དབུ་འབྱེད་ཀྱི་སྐབས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་ཀྱིས། ཚོགས་འདུ་འདི་བཞིན་རྒྱ་གར་མཐོ་སློབ་ཁག་གི་ནང་བོད་དང་འབྲེལ་བའི་བརྗོད་གཞི་འདྲ་མིན་གྱི་ཐོག་ལ། རྒྱ་གར་ན་གཞོན་ཚོས་ཉམས་ཞིབ་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་པ་རྣམ་པའི་བར་ལ་བསམ་ཚུལ་བརྗེ་ལེན་གྱི་ཆེད་དུ་དམིགས་པ་ཞིག་ཡིན་ཚུལ་འགྲེལ་བརྗོད་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བརྗོད་གཞི་འདྲ་མི་འདྲ་ཐོག་ལ་ཉམས་ཞིབ་གནང་ཡས་ཁོ་རང་ཕན་ཚུན་ཡིན་ན་རེད། ཨ་ནི་ལྷག་པར་དུ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་བར་ཕན་ཚུན་བར་ལ་ཁོ་རང་ཚོ་གོ་བསྡུར་སྦྱང་བཤད་ཡིན་ན་རེད། ཨ་ནི་བསམ་ཚུལ་བརྗེ་ལེན་གྱི་གོ་སྐབས་འདྲ་བྱུང་ན། ཁོང་གིས་རྒྱ་གར་མཐོ་སློབ་འདྲ་མིན་གྱི་ནང་བོད་དང་བོད་མི་གི་སྐོར་བརྗོད་གཞི་འདྲ་མིན་ཐོག་ཉམས་ཞིབ་པ་མི་ཉུང་བ་ཟིག་ཡོད་པ་ང་ཚོས་ཧ་གོ་སྟེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཚོགས་འདུ་ཟིག་གོ་སྒྲིག་ཞུས་ཐུབ་པ་ཡིན་ན། རྒྱ་གར་ཉམས་ཞིབ་པ་ཁོ་རང་ཚོ་ནང་ཕན་ཚུན་གྱི་བར་དང་། ལྷག་པར་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གི་བར་གོ་བསྡུར་སྦྱང་བཤད་དང་། བསམ་ཚུལ་བརྗེ་ལེན་གྱི་གོ་སྐབས་བྱུང་ན། ཁོ་རང་ཚོའི་བརྗོད་གཞི་ལ་ཕན་པ་དང་གནས་ཚུལ་ཆ་ལག་ཚང་བ། བརྗོད་གཞི་གཏིང་ཟབ་པ་བཅས་ཡོང་རྒྱུར་ཕན་ཐོགས་དུ་དམིགས་ཏེ་གོ་སྒྲིག་བྱས་པ་གི་སྐོར་ངོ་སྤྲོད་གནང་གི་འདུག་ཅིང་། མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་པ་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་ནས། I think we need more research, more field work, you know. ངས་བསམ་ན་ང་ཚོས་བོད་ཀྱི་གནས་སྟངས་དང་འཐབ་རྩོད་ཀྱི་སྐོར་ཞིབ་འཇུག་དང་ས་གནས་ས་ཐོག་ཏུ་ཉམས་ཞིབ་མང་ཙམ་དགོས་པར་མཐོང་གི་ཡོད་ཅིང་། གཞོན་སྐྱེས་མཁས་པ་ཁྱེད་ཚོས་བོད་ཀྱི་སྐོར་ཉམས་ཞིབ་བྱས་པ་འདིར་དུས་ཚོད་མང་བོ་ཟིག་གཏོང་དགོས་པ་དང་ཆབས་ཅིག་དེས་འཛམ་གླིང་སྤྱི་ཡོངས་ལ་བོད་དང་བོད་ཀྱི་རིག་གཞུང་། ང་ཚོའི་འབྲེལ་བ་དང་ད་ལྟའི་གནས་སྟངས། འབྱུང་འགྱུར་གྱི་དམིགས་འདུན་བཅས་ཤེས་རྟོགས་ཡོང་རྒྱུར་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་གསལ་སྟོན་གནང་གི་འདུག་ཡང་རྒྱ་གར་གཞོན་སྐྱེས་ཉམས་ཞིབ་པ་སུ་ར་ཇི་ཏི་གོ་ཤི་མཆོག་ནས། We should cherish it that this kind of conference is organized. ཁོ་རང་དམིགས་བསལ་ནཱ་ལེནྡྲ་སློབ་ཆེན་གྱི་སློབ་ཕྲུག་ཟིག་ཡིན་པ་གི་ཆ་ནས། བླ་སློབ་ཀྱི་འབྲེལ་བའི་རྩ་བ་ནི་གནའ་བོའི་ནཱ་ལེནྡྲ་གི་སྲོལ་རྒྱུན་ལ་ཐུག་ཡོད་པ་དང་། ལྷན་ཚོགས་འདི་ནས་གཞོན་སྐྱེས་མཁས་པ་ཚོས་རང་རང་གི་བསམ་ཚུལ་སྣ་ཚོགས་འདོན་རྒྱུར་གོ་སྐབས་དང་སྡིངས་ཆ་ཡོད་པ་གཅེས་འཛིན་གནང་འོས་ལུགས་ཀྱི་སྐོར་ཡང་ངོ་སྤྲོད་གནང་གི་འདུག་ཡང་རྒྱ་གར་གཞོན་སྐྱེས་སྤྱི་ཚོགས་རིག་པ་ཆེད་མཁས་མ་ཨ་ཁུམ་སེན་ལ་ཁེ་ཆུ་མཆོག་ནས། བོད་ཀྱི་སྐོར་ནི་མོ་རང་ལ་མཚོན་ན་ཧ་ཅང་གི་ཤེས་བྱ་གསར་པ་ཟིག་ཡིན་པའི་གདམ་ག་གནང་བ་དང་། ཚོགས་འདུའི་ཐོག་མོ་རང་གིས་བཙན་བྱོལ་བོད་མི་ཚོ་གི་སྤྱི་ཚོགས་དང་རིག་གཞུང་བཅས་ཀྱི་ཐོག་རྒྱ་གར་བ་ཚོ་དང་མཐུན་ལམ་གནང་སྟངས་ཀྱི་སྐོར་སྒྲོག་སྦྱང་གནང་རྒྱུ་བཅས་ངོ་སྤྲོད་གནང་གི་འདུག And in this conference, my topic is about the Tibetan diasporas. ལྷན་ཚོགས་འདི་ལ་རྒྱ་གར་གྱི་མཐོ་སློབ་ཁག་མི་འདྲ་བ་13ནས་ཚོགས་བཅར་བ་22ཕེབས་ཡོད་པ་དང་། ཚོགས་འདུའི་བརྗོད་གཞི་ལ་རྒྱ་གར་དང་བོད་བར་གྱི་བླ་སློབ་འབྲེལ་བ་བཞག་ཡོད་པ་དང་། ཚོགས་ཐོག་ཏུ་རྒྱ་གར་ཉམས་ཞིབ་པ་ཚོས་བོད་དང་རྒྱ་གར་གྱི་འབྲེལ་བ་དང་བོད་དང་རྒྱ་ནག་གི་འབྲེལ་བ། བཙན་བྱོལ་བོད་མིའི་གནས་སྟངས་བཅས་ཀྱི་ཐོག་ཡང་གསུང་བཤད་གནང་རྒྱུ་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། སྐད་ཡིག་ཐོབ་ཐང་རྩོད་མཁན་བཀྲ་ཤིས་དབང་ཕྱུག་ལགས་དང་ཁོང་གི་ཁྲིམས་རྩོད་པ་ཐུག་འཕྲད་བྱེད་བཅུག་མེད་པའི་རྒྱ་ནག་གི་བྱ་སྤྱོད་དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་བྱས་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིན་ཅི་ལེ་ཟི་ལིང་གི་ཏུང་ཁྲོན་ཞེས་པའི་བཙོན་ཁང་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གཟུགས་པོའི་གནས་སྟངས་དང་། ལྷག་པར་དུ་ཁོང་གི་ཐོག་ལ་བཀལ་བའི་ཉེས་ཆད་ཀྱི་གནད་དོན། ཁྲིམས་གཏུག་བསྐྱར་དུ་བྱེད་རྒྱུའི་གནད་དོན་ཐད་གོ་བསྡུར་ཡོང་རྒྱུའི་ཆེད་དུ་ཐུག་འཕྲད་དུ་ཡོང་རྒྱུའི་འབོད་སྐུལ་ཞུས་ཡོད་ན་ཡང་། བཙོན་ཁང་གི་ལས་བྱེད་པས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་བཀལ་བའི་ནག་ཉེས་དེ་ནི་ཚོར་བ་རྣོ་བའི་རང་བཞིན་ཞིག་ཡིན་སྟབས། གོང་རིམ་མཐོ་གྲས་སུ་བཀའ་འདྲི་བྱས་ན་མ་གཏོགས་ང་ཚོས་ཐད་ཀར་ཆོག་མཆན་སྤྲོད་ཐུབ་ཀྱི་མ་རེད་ཞེས་བཤད་ནས་ཐུག་འཕྲད་བྱེད་དུ་བཅུག་མེད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ལུགས་དང་མི་མཐུན་པའི་ཐོག་ནས་ཉེས་ཆད་བཀལ་བ་དང་། ཡང་ཉེ་ཆར་ཕྱི་ཟླ་དང་པོའི་ཚེས་15ཉིན་ཁོང་གི་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་མ་བཅུག་པ་སོགས། རྒྱ་ནག་གཞུང་གིས་བོད་མིའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་སྲིད་ཇུས་བཟུང་བའི་རྣམ་འགྱུར་གསལ་བོ་བསྟན་པ་རེད་ཞེས་སྐྱོན་བརྗོད་བྱས་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་མི་རི་ཀའི་ནིའུ་ཡོག་ཁི་རིམ་ཞེས་པའི་གསར་ཁང་ལ། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་ཕྱོགས་དང་འབྲེལ་བའི་ཐོག་བཀའ་མོལ་གནང་བའི་བརྙན་ཐུང་ལས་རིམ་ཞིག་གི་ཐོག་རྒྱ་ནག་གཞུང་གིས་ཁ་བྲལ་དུ་ངོས་འཛིན་བྱས་པའི་ཐོག་ནས། 2018ལོའི་ཟླ་བ་5པའི་ཚེས་2ཉིན་ཁྲིམས་ཐོག་ནས་ཁོང་ལ་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཚེས་23དང་རེས་གཟའ་ལྷག་པའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་བོད་ཀྱི་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་བརྩམས་ཡོད་པ་རེད། མ་འོངས་པ་ཡང་རེས་གཟའ་ལྷག་པ་ནམ་ཡིན་ལ་རྟག་ཏུ་བོད་དོན་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་ཐའེ་ཝན་ལ་ཡོད་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་ནས་ད་རེས་སྤྱི་ཟླ་དང་པོའི་ཚེས་23ཉིན་ནས་བཟུང་། བོད་མིའི་རང་དབང་སྒེར་ལངས་བྱུང་ནས་ལོ་ངོ་60འཁོར་བའི་གསུམ་བཅུའི་དུས་དྲན་བར། རེས་གཟའ་ལྷག་པ་རྟག་ཏུ་བོད་དོན་ངོ་སྤྲོད་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་རྒྱུ་རེད་འདུག་ད་རེས་ལས་འགུལ་འདིའི་སྐོར་ལ་གསར་འགོད་ལྷན་ཚོགས་སྐབས། ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཧྥེ་ཀྲིན་ནས་དམིགས་བསལ་ངོ་སྤྲོད་གནང་བར། 今年最一开始最有机会让大家看到 འདི་ལོ་ང་ཚོས་ཐའེ་ཝན་གྱི་སྐད་སྒྲ་ཐོས་རྒྱུ་དང་། ཐའེ་ཝན་སྔར་རྒྱུན་བཞིན་རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གི་ཕྱོགས་སུ་ལངས་ནས་ཡོད་པ་མཐོང་ཐུབ་པའི་འགོ་བཙུགས་ས་དང་། གོ་སྐབས་ཐོག་མ་དེ་ནི་སྤྱི་ཟླ་གསུམ་པའི་ཚེས་10ཉིན་ཡིན་པས། བོད་པའི་གྲོགས་པོ་ཚོ་དང་ལྷན་དུ་ཐའེ་ཝན་གྱི་མི་མང་ཚོས་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་འདུག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་ཐོག་མར་འགོ་བརྩམས་མཁན་བཀྲ་ཤིས་ཚེ་རིང་ལགས་ནས་ངོ་སྤྲོད་གནང་བར། སྤྱིར་བཏང་ལོ་རྟག་པར་རེ་བཞིན་སྤྱི་ཟླ་གསུམ་པའི་ཏ་རིག་10མ་སླེབས་སྔོན་ལ་ཨ་ནི་རྐང་འཁོར་ཕྱིན་བྱས་དམིགས་བསལ་གྱི་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་ཡོང་ས་ཚོ་ལ་ཨ་ནི་ཁོ་རང་ཚོ་ལ་བོད་པའི་གི་ངོ་སྤྲོད་དང་སྤྱི་ཟླ་གསུམ་པའི་གི་ངོ་སྤྲོད་དང་ད་ག་ནང་བཞིན་བོད་ཀྱི་ནང་ལ་ད་ལྟའི་གི་གདུག་རྩུབ་ནང་ལ་ཞུགས་བཞག་པའི་ང་ཚོ་བོད་རིགས་སྤུན་ཟླ་ཚོ་གི་ངོ་སྤྲོད་འོ་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ཡང་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཡའོ་མེང་ཡུན་ནས་གསུམ་བཅུའི་དུས་དྲན་ལ་ཐའེ་ཝན་གྱི་མི་སྣ་མང་ཙམ་བོད་མི་དང་མཉམ་དུ་དམིགས་བསལ་གྱི་དུས་དྲན་འདིར་དྲན་གསོ་ཡོང་བའི་འབོད་སྐུལ་གནང་འདུག་ཁོང་ནས་གསུངས་པར། རྒྱ་ནག་གིས་བོད་ལ་དྲག་གནོན་བྱེད་སྟངས་ནི་དམ་རུ་དམ་རུ་འགྲོ་བཞིན་ཡོད། བོད་པའི་ཁྱིམ་ཚང་ཚང་མའི་ནང་མའོ་ཙེ་ཏུང་དང་ཞི་ཅིན་ཕིང་གི་འདྲ་པར་བཀལ་དགོས་ཀྱི་ཡོད། འདི་ནི་བོད་གཅིག་པུའི་གནད་དོན་ཞིག་མ་ཡིན་པར། ཉེ་འཁོར་ཚང་མར་ཤུགས་རྐྱེན་ཐེབས་བཞིན་ཡོད་པས། ཐའེ་ཝན་གྱིས་བོད་ལ་དོ་སྣང་བྱ་རྒྱུ་འདི་གལ་ཆེ་ཡིན་པ་གསུངས་འདུག་བོད་ཀྱི་རང་དབང་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་ཚེས་23ཉིན་ནས་དབུ་བཙུགས་ཏེ། བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཐའེ་ཝན་མི་སྣ་དང་བོད་པ་ཐུན་མོང་ནས། ཐའེ་པེ་དང་། ཀའོ་ཞུང་། ཐའེ་ཀྲུང་སོགས་ས་གནས་ཁག་ནང་རྐང་འཁོར་སྐོར་སྐྱོད་གནང་རྒྱུ་དང་། ཚང་མས་བོད་ཀྱི་རྒྱལ་དར་གྱོན་ནས་རྒྱ་ནག་གི་ཡུལ་སྐོར་བར་སྐྱོད་ཡུལ་ས་ཆ་ཁག་ཏུ་བོད་ཀྱི་དངོས་ཡོད་གནས་སྟངས་ངོ་སྤྲོད་གནང་གི་ཡོད་འདུག་ད་ཐེངས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཞིག་གིས་མྱོང་ཚོར་གསུངས་པར། 面对中国，我觉得台湾人不能再恐惧。 ཁོང་ནས་གསུངས་པར། རྒྱ་ནག་ལ་ཁ་ཕྱོགས་སྐབས་ཐའེ་ཝན་གྱི་མིས་འཇིགས་སྣང་བྱ་རྒྱུ་མེད། གང་ཡིན་ཞེ་ན་བོད་འདི་དཔེ་མཚོན་ཡག་ཤོས་ཤིག་རེད། རྒྱལ་ཁབ་མེད་པ་ཆགས་ཡོད་ལ། མི་རིགས་ཁ་འཐོར་ལ་གནས་ཡོད། བོད་ཀྱི་གནས་སྟངས་ཐོག་ནས་ཐའེ་ཝན་གྱིས་སློབ་གསོ་ལེན་དགོས་པ་གསུངས་འདུག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོས་བོད་ལ་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ཕེབས་བཅུག་དགོས། བོད་འདི་བོད་མིའི་ཡིན། བོད་ལ་འགྲོ་བ་མིའི་ཐོབ་ཐང་དགོས་པ་སོགས་སྐད་འབོད་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྒྲིགས་ཞུས་པ་ཡིན། བལ་ཡུལ་ནང་ས་སྐྱའི་བླ་ཆེན་ཞིང་གཤེགས་ཁྲི་ཆེན་18རིན་པོ་ཆེ་མཆོག་གིས་དྲན་རྟེན་སྐུ་གདུང་མཆོད་རྟེན་གསར་བཞེངས་དབུ་འབྱེད་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ས་སྐྱའི་སྐྱབས་རྗེ་18ཁྲི་ཆེན་རིན་པོ་ཆེ་མཆོག་གི་དྲན་རྟེན་སྐུ་གདུང་མཆོད་རྟེན་ཆེན་མོ་ཕིཊ་108བྱས་པ་ཞིག་བལ་ཡུལ་ནང་གསར་བཞེངས་ལེགས་གྲུབ་ཀྱིས་ས་སྐྱ་ཁྲི་འཛིན་མཆོག་གིས་དབུ་འབྱེད་གནང་སོང་། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་གནས་ས་ཀླུ་གན་རྐྱལ་གྱི་རི་ལྡེབས་སུ་ཆགས་པའི་མཆོད་རྟེན་འདིའི་དབུ་འབྱེད་མཛད་སྒོ་འདི་ཚེས་10ཉིན་གནང་ཡོད་པའི་ཐོག་ཞབས་དྲུང་རིན་ཆེན་དཔལ་འབྱོར་མཆོག་གིས་རིན་པོ་ཆེ་མཆོག་གི་སྐུ་གདུང་མཆོད་རྟེན་ཁ་ཤས་ཡོད་པའི་ནང་ནས་ད་རེས་དབུ་འབྱེད་གནང་བ་འདི་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་བཅས་ཀྱི་ངོ་སྤྲོད་གསུང་བཤད་གནང་སོང་། ས་ཆ་འོས་འཚམ་ཞིག་ཏུ་མཆོད་རྟེན་ཆེ་ཤོས་དེ་བཞིན་བཞེངས་རྒྱུའི་འཆར་གཞི་ཡོད་པ་བཞིན། ད་ལམ་ཀླུ་གན་རྐྱལ་གྱི་ཉེ་འདབས་བདེ་བར་གཤེགས་པ་སྐྱབས་རྗེ་18ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགོངས་པ་རྫོགས་ནས་ཐུགས་དམ་བཞུགས་གནས་འམ་འདས་པའི་སངས་རྒྱས་འཁོར་བ་འཇིག་གི་གནས་རིའི་འདབས་ཤོད་དུ་སྐྱབས་རྗེ་བདེ་བར་གཤེགས་པ་མཆོག་གི་གསང་བ་གསུམ་གྱི་ཡོན་ཏན་འགྲན་ནུས་པའི་སྐུ་གདུང་རྣམ་རྒྱལ་མཆོད་རྟེན་བཞེངས་དུ་ཕེབས། ས་སྐྱའི་བླ་ཆེན་རྣམ་པས་དབུས་པའི་བློ་ཆོས་རྒྱལ་དང་སྐུ་འཁོར་བལ་ཡུལ་སྐུ་ཚབ་དོན་གཅོད་ཕྱི་ནང་གི་སྐུ་མགྲོན་དང་སྦྱིན་བདག་རྣམ་པ་ལ་སོགས་པ་སེར་སྐྱ་མི་མང་མང་པོ་འདུ་འཛོམས་ཀྱི་ཐོག་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སོང་། སྐྱབས་རྗེ་18ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྒྱལ་བ་རིན་པོ་ཆེ་གི་དབུ་བླ་རེད། དེ་ག་ནང་བཞིན་ང་ཚོ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་41པ་ཆེན་པོ་མཆོག་དང་ཤར་བྱང་བློ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་གཉིས་ཀྱིས་དབུས་པའི་དཔལ་ལྡན་ས་སྐྱ་པའི་བླ་མ་མཁན་པོ་སྤྲུལ་སྐུ་དགེ་འདུན་བཙུན་མ་དང་བཅས་པ་རྣམས་ཀྱི་གཙུག་གི་རྒྱན་དུ་བཀུར་སའི་བླ་མ་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་ཆགས་པའི་18ཁྲི་ཆེན་རིན་པོ་ཆེ་ཡི་དགོན་པ་བྱམས་ཆེན་ལྷ་ཁང་གི་འགན་འཛིན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་མཆོད་རྟེན་འདིའི་ལས་འཆར་གྱི་སྐོར་ལ་ངོ་སྤྲོད་གསལ་བཤད་འདི་གནང་བྱུང་། ཕྱི་ནང་དང་མཆོད་རྟེན་འདི་བཞེངས་འཆར་གཞི་དེ་ད་དང་པོ་སྔོན་མ་སྐྱབས་རྗེ་18ཁྲི་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ནས་ཁོ་རང་གི་ཞལ་སློབ་ཧོང་ཀོང་དེ་འདྲ་ཡོད་རེད། ཁོང་ཚོ་སྔོན་མ་ལུམ་བི་ནི་ལ་དགོན་པ་བཞེངས་སྦྱིན་བདག་ཞུས། དགོན་པ་དེ་ཚར་ཚར་བ་དེ་གང་ཟེར་བ་རེད། གོང་ཆེ་བྱས་བྱས་པ་བྱས་ལ། ཨ་ནི་ཁོ་རང་ཚོ་གིས་ད་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ང་ཚོ་མཆོད་རྟེན་ཆེན་པོ་ཅིག་རྒྱག་གི་ཡིན། ཨ་ནི་འདི་འདྲ་ཞིག་རྒྱབ་ས་ས་ཆ་ཞིག་ལྟ་རོགས་བྱེད་ཟེར་ནས་ལབ་པ་རེད། ཞུས་པ་རེད། ད་ཡིན་ན་དེ་དུས་ང་ཚོ་ས་ཆ་ཡར་བཙལ་ཡར་མར་བྱས་ནས་ས་ཆ་མ་རག་བྱས་ནས་ཨ་ནི་དུས་ཐོག་ལ་རྒྱག་མ་ཐུབ། ཨ་ནི་དེའི་བར་དུ་ལ་རིན་པོ་ཆེ་དགོངས་པ་རྫོགས། ཨ་ནི་དེའི་རྗེས་ལ་ད་དགོངས་པ་རྫོགས་ཚར་ན་འདི་མཆོད་རྟེན་རྒྱག་ཡའི་འཆར་གཞི་དེ་ང་ཚོ་མུ་མཐུད་ན་མ་གཏོགས་མི་འདུག་ཟེར་ནས་དེ་ཚང་མས་ཀྱི་མོས་མཐུན་འདྲ་བོ་བྱུང་། ཨ་ནི་ང་ཚོ་མཆོད་རྟེན་རྒྱག་ཡ་དེ་མུ་མཐུད་ནས་བྱས། ད་ལྟ་རྣམ་རྒྱལ་མཆོད་རྟེན་ཡིན་དགོས་རྒྱུ་མཚན་འདི་རེད། སྔོན་མ་དང་པོ་འཆར་གཞི་ཁོ་རང་རྣམ་རྒྱལ་མཆོད་རྟེན་རེད་བ། རྣམ་རྒྱལ་མཆོད་རྟེན་ཟེར་ཡ་དེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་རེད་བ། ད་དེ་ནས་རིན་པོ་ཆེ་དགོངས་པ་རྫོགས་ཚར། དེ་ནས་ད་སྐུ་གདུང་མཆོད་རྟེན་ད་མིང་དེ་སྐུ་གདུང་མཆོད་རྟེན་བསྒྱུར་བ་རེད་མ་གཏོགས་སྤྱིར་བཏང་མཆོད་རྟེན་རྣམ་རྒྱལ་མཆོད་རྟེན་རང་རེད། མཆོད་རྟེན་བཟོ་ཡ་དེ་ཡང་ཁང་པ་གཞན་པ་བཟོ་ཡ་དང་འདྲ་གི་མི་འདུག་བ། དེ་གི་དེ་ནས་ཡུན་རིང་པོ་འགོར། གཉིས་ནས་དེ་ནས་ས་ཆ་དེ་ཡང་ཅིག་ལམ་ཁ་གི་སྒྲོམ་གཞི་ཡག་པོ་མེད་པ་བྱས། དེ་འདྲའི་རྐྱེན་པས་ནི་ཡུན་རིང་པོ་ཅིག་འགོར་སོང་། ད་ཡིན་ན་ད་ག་ཚོད་འགོར་རེད་ནས་ད་ལན་ད་ཆ་ཚང་གྲུབ་བྱས། ཨ་ནི་ད་ལྟ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་ཆིབས་བསྒྱུར་གནང་། རབ་གནས་གནང་། སྒོ་འབྱེད་གནང་བྱེད་དུས་ད་དཔེ་མ་སྲིད་ང་ཚོ་ཚང་མ་ད་དགའ་བ་སྒོམ་དགོས་ཡ་གི་ཅིག་ཚོར་སྣང་འདྲ་བོ་བྱུང་སོང་། རིན་པོ་ཆེ་ཕྱི་ལོ་2007གྱི་ལོར་བལ་ཡུལ་ནང་དགོངས་པ་རྫོགས་ནས་ལོ་2གྱི་རྗེས་ལ་མཆོད་རྟེན་གྱི་ལས་གཞི་དེ་འགོ་བཙུགས་ནས་ཁྱོན་བསྡོམས་ནས་ལོ་10འགོར་ཡོད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྒྱ་ནག་གཞུང་གིས་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་སྲིད་ཇུས་ཀྱི་རྐྱེན་པས་བོད་རིགས་ཞིང་པའི་ས་ཆ་ཤོར་བ་དང་མི་ཚེའི་མདུན་ལམ་གསར་བ་འཚོལ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་འདུག་དེ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བ་ལྟར་ན། 2018ལོའི་མཇུག་ཙམ་ལ་ཆབ་མདོ་ཁུལ་གྱི་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་ཇུས་འོག་ཆབ་མདོ་ཚ་བ་དཔའ་ཤོད་རྫོང་གི་གཡའ་ཤར་གོར་ཐེ་གྲོང་ཚོ་གི་ཁྱིམ་ཚང་40ཐམ་པ་ཙམ་དཔའ་ཤོད་གྲོང་ཁྱེར་དུ་གནས་སྤོར་བྱས་ཟིན་འདུག་ལ། ཁོང་ཚོ་མང་ཆེ་བ་ཞིང་བ་ཡིན་འདུག་དེ་བཞིན་ཆབ་མདོ་རི་བོ་ཆེ་གྲོང་གསེབ་ཁུལ་གྱི་མི་ཚང་10ཙམ་རི་བོ་ཆེ་གྲོང་ཁྱེར་ནང་ལ་གནས་སྤོར་བྱེད་རྒྱུ་ཐག་གཅོད་ཟིན་འདུག་ཅིང་། འདི་དག་ནི་ཆབ་མདོ་ས་ཁུལ་གྱི་རི་བོ་ཆེ་དང་བྲག་ཡིབ། གོང་ཇོ། འཇོ་མདའ། དེ་བཞིན་དཔའ་ཤོད་སོགས་ཀྱི་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་སྲིད་ཇུས་ཀྱི་ཆ་ཤས་ཤིག་ཡིན་པ་རེད། བོད་ནང་ནས་གནས་ཚུལ་མཁོ་སྤྲོད་པ་ཞིག་གིས་བརྗོད་ན། གཞུང་གིས་གསར་རྒྱག་བྱས་པའི་ཁང་བ་དེ་དག་གི་ནང་ངེས་པར་དུ་དོ་བདག་རང་ཉིད་གནས་སྡོད་བྱེད་དགོས་ཀྱི་འདུག་ལ། བོད་མི་གང་མང་གྲོང་གསེབ་ནས་གྲོང་ཁྱེར་ཅན་དུ་གནས་སྤོར་བྱ་རྒྱུར་རྒྱ་ནག་གཞུང་གིས་གང་ཅིའི་མཐུན་རྐྱེན་རོགས་རམ་མཁོ་སྤྲོད་བྱ་རྒྱུ་ཡིན་པ་དྲིལ་བསྒྲགས་ཤུགས་ཆེན་བྱེད་བཞིན་ཡོད་པ་རེད་འདུག་འདི་ནི་ཆབ་མདོ་ཁུལ་གྱི་གནས་ཚུལ་ཙམ་མ་ཟད། ལྷ་ས་ཁུལ་གྱི་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་ཇུས་དངོས་སུ་ལག་བསྟར་བྱེད་བཞིན་ཡོད་འདུག་ཅིང་། རྒྱ་ནག་གཞུང་གིས་སྲིད་ཇུས་འདི་རིགས་མང་བོ་ཞིག་དབུལ་ཕོངས་མེད་པར་བཟོ་རྒྱུའི་ལས་གཞིའི་འོག་ནས་སྤེལ་བཞིན་ཡོད་ན་ཡང་། བོད་ནང་གི་བོད་མི་ཞིག་གིས་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་ཇུས་ཀྱི་རྐྱེན་པས་བོད་མིའི་ས་ཞིང་གི་བདག་དབང་བརླག་པ་དང་། རྒྱ་རིགས་མི་འབོར་མང་པོ་ཞིག་བོད་ནང་གནས་སྤོར་བྱེད་རྒྱུ་བདེ་རུ་ཕྱིན་ཡོད་པ་སོགས་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་སྒར་བསམ་ཡས་གླིང་དུ་མདོ་ཁམས་ཆུ་བཞི་སྒང་དྲུག་འགན་འཛིན་ལྷན་ཚོགས་ཐེངས་48པ་དེ་འཚོགས་བཞིན་ཡོད་འདུག་ཚོགས་འདུའི་སྐབས་ཆུ་བཞི་སྒང་དྲུག་གི་ལས་དོན་དང་རྩིས་ཁྲ་བཅས་ལ་ཞིབ་བཤེར་གྱི་ཐོག་ནས་སྔོན་རྩིས་གཏན་འབེབས་ཀྱི་སྐོར་ལ་གྲོས་བསྡུར་བྱས་ཡོད་ཅིང་། ཚོགས་འདུ་དབུ་འབྱེད་ཀྱི་སྐབས་སུ་ཚོགས་གཙོ་གླིང་ཚང་ཚེ་རྡོར་ལགས་ཀྱིས། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་ཐོག་ལ་ཤར་བསྐྱོད་དང་ལག་བསྟར་བྱས་ཏེ། བོད་རང་དབང་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་དགོས་པའི་སྐོར་འགྲེལ་བརྗོད་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། རང་དབང་སླར་གསོ་བྱེད་ཡ་དེ་རེད། དེའི་གི་ཐོག་ལ་ཡང་ང་ཚོ་བོད་ཆོལ་ཁ་གསུམ་རེད། ཆོས་ལུགས་དང་བཅས་པ་ནང་ཁུལ་ལ་ཡང་དམ་ཚིག་རྡོག་རྩ་གཅིག་སྒྲིལ་གཅིག་གི་ཐོག་ནས་ནུས་པ་ཅིག་བཏོན་ཐུབ་ན་ཐུབ་པ་རེད་མ་གཏོགས། གང་ཟག་རེ་གཉིས་གཅིག་གི་ནུས་པ་གིས་དུས་ནམ་ཡང་ཡོང་ཐུབ་ཡ་མེད་པ་ཅིག་རེད་བསམ་གི་འདུག་དེ་འདྲ་སོང་ཙང་ཆོལ་ཁ་ནང་ཁུལ་ལ་ཡང་མཐུན་འབྲེལ་གནང་དགོས་ཡ་དེ་གལ་ཆེ་བའི་ནང་ནས་ཆེ་བ་ཅིག་ལ་བརྩིས་ནས་ང་ཚོའི་ངོས་ནས་ལག་བསྟར་དེ་འདྲ་བྱེད་ཀྱི་ཡོད་ལ། དེ་བཞིན་དུ་ཡང་ཚང་མས་གི་ཆོལ་ཁ་གསུམ་གྱི་ངོས་ནས་དེ་ལུགས་ཀྱི་ཡང་ཐུགས་ལ་ངེས་པར་དུ་འཇགས་རོགས་གནང་ཞེས་ནས་ཡང་། དེ་ནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གླིང་ཚང་ཚེ་རྡོར་ལགས་ཀྱིས་གསར་འགོད་པར་ཉིན་གསུམ་རིང་གི་ཆུ་སྒང་གི་ལྷན་ཚོགས་སྐབས་ཀྱི་ལས་རིམ་དང་རྩིས་ཁྲའི་སྐོར་ལ་བརྗོད་དོན། སྔོན་རྩིས་དེ་ཡིན་ན་སྤྱི་བཏང་འབུམ་བརྒྱ་དང་ད་ཉི་ཤུ་རྩ་གྲངས་གཅིག་གི་སྔོན་རྩིས་དེ་གཏན་འབེབས་ལོ་ལྟར་གནང་གི་ཡོད་རེད། ད་ལོ་རེ་ལོ་རེ་བཞིན་དུ་སྤྱི་བཏང་ཡང་ཏོག་ཙམ་འཕར་བསྡད་ཀྱི་ཡོད་རེད། དེ་འདྲའི་ཆེད་དུ་ད་ལོའི་རྩིས་གཞི་དེ་ལ་འབུམ་120་རྩ་གྲངས་གཅིག་གི་29་ཕལ་ཆེར་ཡིན་པ་ཡོད། དེ་འདྲའི་གཅིག་གི་ཡང་ང་ཚོ་གི་སྔོན་རྩིས་ཀྱི་བཀའ་འཁྲོལ་དེ་ད་ད་ལྟ་འདི་ནས་འགན་འཛིན་ལྷན་ཚོགས་འདི་གི་ཐོག་ནས་ཞུ་གི་ཡོད་རེད། དེ་བཞིན་དུ་མདོ་སྟོད་ཁྱབ་ཁོངས་ཀྱི་མཐོ་སློབ་འགྲིམ་བཞིན་པའི་སློབ་ཕྲུག་གི་ཤེས་ཡོན་ཆེད་དུ་ལོ་རེར་ཧིན་སྒོར་འབུམ་20་ལྷག་དང་། རྒན་འཁོགས་རིགས་ཀྱི་འཚོ་བའི་ཁ་སྣོན་ལ་ཧིན་སྒོར་འབུམ་10་ལྷག་གཏོང་གི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བཞུགས་སྒར་རྡ་རམ་ས་ལ་ཡོད་པའི་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་དགུན་དུས་ཀྱི་གུང་སེང་རིང་སློབ་ཕྲུག་ཚོ་ལ་བོད་ཡིག་སྦྱོར་ཀློག་གི་སློབ་ཁྲིད་གནང་བཞིན་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཞ། ཉ། པ། པ། ཞ། ཞ། གྲུབ། གྲུབ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་སློབ་གཉེར་ཁང་ནས་སློབ་གྲྭའི་དགུན་ཁའི་གུང་གསེང་རིང་སློབ་ཕྲུག་ཚོར་དེབ་ཀློག་ཡག་གི་གོམས་གཤིས་འཇོག་ཐབས་ཆེད་དུ་དཔེ་མཛོད་ཁང་དུ་དེབ་རིགས་འདྲ་མིན་ཀློག་ཏུ་བཅུག་པ་དང་། གཙོ་བོ་བོད་ཡིག་ཀློག་རྩལ་ཡར་རྒྱས་གཏོང་ཐབས་ཆེད་དུ་བོད་ཡིག་སྦྱོར་ཀློག་རྒྱབ་སྟངས་ཁྲིད་གནང་བཞིན་འདུག། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་དགེ་དགེ་བཤེས་ཐུབ་བསྟན་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་གིས་བོད་ཡིག་སྦྱོར་ཀློག་ཁྲིད་སྟངས་དེ་ཡང་བོད་ཁམས་བྲག་གཡབ་ཁུལ་གྱི་ཐུན་མོང་མ་ཡིན་པའི་སྦྱོར་ཀློག་རྒྱབ་སྟངས་དེ་ཁྲིད་གནང་གི་ཡོད་ཅེས། ད་ལྟ་མགྱོགས་པ་མགྱོགས་པ་ཀློག་ཡ་ལ་སྦྱང་བ་ལ་དང་པོ་ཁོ་རང་ཡིག་རྩ་སྦྱང་ཟེར་ཏེ། སྦྱང་སྟངས་དེ་དང་པོ་ཁོ་རང་གི་འབྲུ་འདོན་ཟེར་གྱིས་སྦྱང་ཡས་རེད། འབྲུ་འདོན་ཟེར་དུས་ག་ལ་དང་པོ་ཁོ་རང་ནི་ཀྱི་ཚིག་གི། དཔེར་ན་རྒྱ་གར་སྐད་དུ་ཟེར་འདྲ་བ་ཡིན་ན་ར་ག་བཏགས་རྒ་ཡ་བཏགས་རྒྱ། གར་རྒྱ། ག་ར་གི་གུ་གར། ས་ག་བཏགས་སྐ་ད་གི་གུ་སྐད། ད་ཞབས་ཀྱུ་དུ་ཟེར་གོ་དེ་འདྲའི་གི་དེ་ལ་འབྲུ་འདོན་ཟེར་གོ་རེད། ཨ་ནི་རྒྱ་གར་སྐད་དུ་ཟེར་འོ་འདི་རིགས་ཀྱི་མ་འདི་དེ་བོད་སྐད་དུ་ཟེར་གོ་འདི་རིགས་པ་བཞག་དེ་ལ་ཨ་ནི་སྡོམ་འདོན་ཟེར་གོ་འོ་འདུག་སེ་ཅིག་སྦྱང་ཡས་རེད། ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། བོད་ཡིག་སྦྱོར་ཀློག་རྒྱབ་སྟངས་འདིས་ཡི་གེ་མགྱོགས་པོ་ཀློག་ཐུབ་པ་ཙམ་དུ་མ་ཟད། དཔེ་ཆ་བློ་འཛིན་སྐབས་སུ་ཡང་བློ་འཛིན་མགྱོགས་པོ་བྱེད་ཐུབ་ཡག་སོགས་ལ་ཕན་ཐོགས་ཡོད་རེད་ཅེས་དང་། སྦྱོར་ཀློག་འདི་བརྒྱབ་པའི་སྐབས་སུ་སྐད་ཤུགས་ཆེན་པོ་བརྒྱབ་ནས་ཀློག་པ་ཡིན་ན་སྒྲ་དག་པོ་ཀློག་རྒྱུར་ཕན་ཐོགས་ཡོད་རེད་ཅེས། སྒྲ་དེ་གསལ་པོ་དང་ནི་སྔོན་འཇུག་དང་རྗེས་འཇུག་ཡང་འཇུག་ད་ག་ནང་བཞིན་དབྱངས་བཞི་གི་སྒྲ་དེ་ཚོ་གང་ག་པ་གསལ་པོ་འདུག་ཚོ་ཕར་འཐེན་ཡག་གི་ཁྱད་པར་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དང་པོ་ཁོ་རང་ནི་པ་ཅི། ག་རེ་ཟེར་དགོས་རེད། ད་ཕ་གི་འདོན་དུས་སྐབས་སུ་དཔེ་ཤུགས་ཆེན་པོ་དེ་འདོན་དགོས་རེད། དཔེར་ན་རྒྱ་གར་སྐད་དུ་འདྲ་བ་ཡིན་ན་རྒྱ་གར་སྐད་དུ། བོད་སྐད་དུ་ཟེར་དཔེ་ཤུགས་ཆེན་པོ་དེ་འདོན་དགོས་ཡ་དེ་དབུགས་གཏན་ནས་ཤུགས་ཆེན་པོ་འདོན་པ་ཡིན་ན། དེ་སྒྲ་དེ་གསལ་པོ་སླེབས་ཡ་དེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། སློབ་སྦྱོང་གི་བརྒྱུད་རིམ་ནང་བྲིས་ཀློག་ཆེད་གཉེར་བཞི་དེ་ཡིན་པའི་ནང་ནས། སྤྱིར་བཏང་བོད་པའི་སློབ་ཕྲུག་ཚོར་དཔེ་མཛོད་ཁང་ལ་ཕྱིན་ནས་དེབ་ཀློག་ཡག་དང་། དེ་བཞིན་སོ་སོ་རང་ཉིད་ནས་དེབ་ཀློག་ཡག་གི་གོམས་གཤིས་མེད་པའི་ཞན་ཆ་ཡོད་པར་སོང་། སློབ་གཉེར་ཁང་ནས་དགུན་ཁའི་གུང་གསེང་རིང་བོད་ཡིག་ཀློག་རྩལ་ཐོག་ཤུགས་རྒྱབ་ཀྱི་ཡོད་ཅེས། དེའི་ནང་ལ་ད་ང་ཚོ་ཡང་དགུན་ཁའི་རིང་ལ་དམིགས་བསལ་སློབ་ཕྲུག་ཚོ་ལ་ཀློག་ཡག་གི་རྩལ་འདྲ་པོ་དེ་ཡར་རྒྱས་གཏང་ཡག་གི་ཆེད་དུ། ཨ་ནི་སློབ་ཕྲུག་སོ་སོ་ལ་ཀློག་ཡག་གི་དུས་ཚོད་གཅིག་དེ་ནང་བཞིན་ཡང་དགེ་རྒན་ནང་ལོགས་ནས་དགེ་བཤེས་ལགས་ཚོ་ཡང་ང་ཚོ་དམིགས་བསལ་བོད་རང་གི་ཨ་ནི་བྲག་གཡབ་པའི་དེ་ཚོའི་ཨ་ནི་ཀློག་ཡག་གི་རྩལ་འདྲ་པོ་དེ་ཐུན་མོང་མ་ཡིན་པའི་བསླབ་སྟངས་ཅིག་ཡོད་རེད། དེ་ནང་བཞིན་ཡང་ང་ཚོ་སློབ་ཕྲུག་ཚོ་ལ་རྒན་གཞོན་ཕར་ཚུར་ལ་དབྱེ་བ་ཕྱེ་ནས་བསླབ་ཡག་གི་འབད་བརྩོན་འདྲ་པོ་གཅིག་བྱས་ན། ད་གཙོ་བོ་ད་ལོའི་དགུན་ཁའི་རིང་ལ་ཤུགས་རྒྱབ་པ་དེ་ཀློག་ཡག་དང་དེ་དེ་ཚོའི་ཐད་ལ་དཔེ་ཤུགས་རྒྱབ་པའི་ལས་འགུལ་འདྲ་པོ་ཟེར་ན་མི་འདུག་གོ་རིམ་འདྲ་པོ་དེ་བསྒྲིགས་པ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། གཞན་ཡང་སློབ་ཕྲུག་ཚོའི་རྒྱུན་ལྡན་སློབ་ཚན་ནང་ནས་ཞན་ཆ་ཡོད་པའི་སློབ་ཚན་ཁག་གི་ཐོག་ལའང་དམིགས་བསལ་སློབ་ཁྲིད་གནང་གི་ཡོད་ཅེས། ད་དེ་དུས་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭའི་འགྲོ་སྟངས་བྱས་པ་ཡིན་ན། དགེ་རྒན་ཚོ་ཟླ་བ་གཉིས་དགུན་ཁ་གུང་སེང་ཡིན་པ་ཡིན་ཙང་། ད་དེའི་རིང་ལ་ང་ཚོས་སློབ་ཕྲུག་སྤྱི་ཡོངས་དེ་བསྡད་མཁན་ཚོ་དང་། ཨ་ནི་དེ་ལོ་གཅིག་གི་ནང་ལོགས་ལ་ང་ཚོས་ད་ཤུགས་རྒྱག་མ་ཐུབ་པའི་རིགས། དཔེར་ན་སློབ་ཕྲུག་ཚོ་ལ་སྔགས་ཕྱོགས་བློ་འཛིན་དེ་འཛིན་གྲྭ་གཞིར་བཟུང་གིས་དེ་ཚན་ཤུགས་རྒྱག་དགོས་གཅིག་ཆགས་ཀྱི་ཡོད་དུས། ཡང་དགུན་ཁའི་རིང་ལ་དམིགས་བསལ་གྱི་སྔགས་ཕྱོགས་ཀྱི་བློ་འཛིན་བྱེད་ཡ་རིགས་དེ་ལ་ཤུགས་རྒྱག་པའི་གི་འབད་བརྩོན་གཅིག་བྱས་པ་ཡིན། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་སློབ་ཕྲུག་ཚོའི་སྦྱང་བྱའི་གནས་དེ་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་ཁག་དང་། གནའ་རབས་སྲོལ་རྒྱུན་ནང་གཞུང་ཆེན་མཚན་ཉིད་དང་། གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྔགས་ཕྱོགས་བློ་འཛིན། དེང་དུས་རང་གི་ནང་དབྱིན་ཇིའི་སྐད་ཡིག་ཐོག་ཚན་རིག་དང་ཨང་རྩིས། གློག་ཀླད་བཅས་སློབ་ཁྲིད་གནང་གི་ཡོད་ཅེས་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡོ་རོབ་གྲོས་ཚོགས་ནང་རྒྱ་ནག་ནང་ཆོས་དད་རང་དབང་གི་གནད་དོན་སྐོར་ལ་ཚོགས་འདུ་ཞིག་ཚོགས་ཡོད་འདུག། ཚོགས་འདུ་སྐོང་ཚོགས་གནང་མཁན་སྐུ་ཞབས་ཁི་རི་སི་ཏིན་ལྡན་ཕ་རེ་ཌ་མཆོག་གིས། རྒྱ་ནག་ནང་ཡེ་ཤུའི་ཆོས་ལུགས་དང་བོད་ནང་གི་ནང་ཆོས་སློབ་གཉེར་བྱེད་མཁན་ཚོའི་རང་དབང་ལ་རྡོག་རོལ་གཏོང་བཞིན་པའི་སྐོར་གསུངས་ཡོད་པ་དང་ཆབས་ཅིག། ན་ནིང་བླ་རུང་སྒར་གཏོར་བཤིག་དང་འབྲེལ་བའི་ཡོ་རོབ་གྲོས་ཚོགས་ནས་ཛ་དྲག་གི་གྲོས་ཆོད་བཞག་ཡོད་པ་དྲན་གསོ་གནང་བ་མ་ཟད། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་གསུང་བཤད་གནང་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག། ཡང་ཡོ་རོབ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། ཨ་རིའི་རང་དབང་ཁང་པའམ་གཞུང་འབྲེལ་མ་ཡིན་པའི་རྟོག་ཞིབ་ལས་ཁུངས་ཀྱི་སྙན་ཐོ་ཞིག་བཏོན་ཡོད་པའི་ནང་། བོད་འདི་བཞིན་སི་རི་ཡ་གི་རྗེས་ནས་འཛམ་གླིང་ནང་ནས་རང་དབང་མེད་པའི་མངའ་ཁུལ་གཉིས་པ་དེ་ཡིན་ལུགས་གསུངས་པ་ལྟར། བོད་ནང་འགྲུལ་སྐྱོད་རང་དབང་ལ་དམ་དྲག་དང་། ས་ཕྱོགས་གང་སར་སོ་ལྟ་བྱེད་ཀྱི་ཡོད་པ་སོགས་འདས་པའི་ལོ་60་གི་རིང་ལ། རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་ལ་དྲག་གནོན་ཤུགས་ཆེ་བྱས་ཡོད་པའི་གནས་སྟངས་ངོ་སྤྲོད་གནང་འདུག། དེ་དང་ཕྱོགས་མཚུངས། རྒྱ་ནག་རོགས་སྐྱོར་ཞེས་པའི་ཚོགས་པའི་འགན་འཛིན་བཱབ་ཧྥུ་ཡིས། རྒྱ་ནག་ཁྱོན་ཡོངས་སུ་ཆོས་དད་རང་དབང་མེད་པའི་དཀའ་ངལ་རྣམས་གསལ་འདོན་གནང་བ་དང་། ཡང་ཨ་རིའི་ནང་བཅའ་བཞུགས་ཡུ་གུར་བ་སྐུ་ཞབས་ཨོ་མར་སྦེ་ཁི་ལི་གིས། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་ཐོག་ལ་དམ་དྲག་བྱེད་བཞིན་ཡོད་པའི་གནས་སྟངས་འགྲེལ་བརྗོད་བྱས་ཡོད་པ་སོགས། ཚོགས་འདུའི་ཐོག་རྒྱ་ནག་གི་མངའ་ཁུལ་དུ་ཡོད་པའི་མི་རིགས་དང་ཆོས་ལུགས་འདྲ་མིན་གྱི་འབྲེལ་ཡོད་ཚོས། རྒྱ་ནག་གཞུང་གིས་ནང་པ་དང་ཡེ་ཤུའི་ཁ་ཆེའི་ཆོས་བྱེད་པ་ཚོའི་ཐོག་རང་དབང་ལ་དམ་དྲག་ཇི་ལྟར་བྱེད་ཀྱི་ཡོད་པ་སྙན་སེང་ཞུས་ཏེ། ཡོ་རོབ་གྲོས་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་དགོས་འདུན་བཏོན་འདུག། ཚོགས་འདུ་དེའི་ནང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་དང་འབྲེལ་ཡོད་དཔོན་རིགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གསར་འགོད་པ་སོགས་བཅར་ཡོད་པའི་ཁོངས་སུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་སྤྱི་མཐུན་ཚོགས་པའི་འབྲེལ་མཐུད་པ་རིག་འཛིན་ཆོས་སྒྲོན་ལགས་གཉིས་མཉམ་ཞུགས་གནང་འདུག། མོན་གྷོ་གྲུ་མཉམ་འབྲེལ་ནང་གཞིས་ཁོངས་བོད་མི་ཚོས་ལོ་སར་གྱི་དགོས་མཁོ་ཁག་རིན་གོང་དམའ་བོའི་ཐོག་ནས་ཁྱིམ་ཚང་སོ་སོའི་སྒོ་འགྲམ་དུ་ཚོང་འགྲེམས་བྱེད་བཞིན་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། མོན་གྷོ་འདོད་རྒུ་གླིང་མཉམ་འབྲེལ་ནས་གཞིས་ཁོངས་དེའི་བོད་མིའི་བགྲེས་སོང་ཁྲོམ་རར་ཕེབས་མ་ཐུབ་མཁན་རྣམས་ཀྱིས་གཙོ་བོར་གྱུར་པའི་མང་ཚོགས་ལ་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་རིན་གོང་དམའ་པོའི་ཐོག་ཚོང་འགྲེམས་ཀྱིས་རང་ཁྱིམ་དུ་སྐྱེལ་གནང་གི་འདུག། དེ་ཡང་བོད་པའི་ལོ་གསར་སླེབས་ལ་ཉེ་བའི་དུས་མཚམས་སུ་བོད་མི་རྣམས་ཀྱིས་ལོ་གསར་གྱི་གྲ་སྒྲིག་སྣ་མང་ཞིག་གནང་གི་ཡོད་པ་ལས། ལོ་གསར་སླེབས་རྒྱུའི་གོང་དུ་བོད་མི་ཚོས་ཁྲོམ་ར་ནས་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་ཉོ་གི་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་འགན་འཁུར་རྣམ་པའི་འགན་འཁུར་འོག་མཉམ་འབྲེལ་ལས་བྱེད་རྣམ་པས་ཕྱར་གྲུ་མཉམ་འདེགས་གནང་སྟེ་གཞིས་ཁོངས་དེའི་ཆེད་དུ་མང་ཚོགས་ལ་དུས་བསྟུན་དགོས་མཁོ་ལ་གཞིགས་པའི་ལས་གཞི་སྤེལ་གནང་གི་ཡོད་པ་ལྟར། འདས་པའི་ལོ་ཤས་ནས་བཟུང་གཞིས་ཆགས་དེའི་མཉམ་འབྲེལ་ནས་གཞིས་ཁོངས་དེའི་བོད་མིའི་བགྲེས་སོང་ཁྲོམ་རར་ཕེབས་མ་ཐུབ་མཁན་རྣམས་ཀྱིས་གཙོ་བོར་གྱུར་པའི་མང་ཚོགས་ལ་ལོ་གསར་གྱི་དགོས་མཁོའི་བཟའ་ཆས་གྲོ་ཞིབ་ཀྱིས་མཚོན་པའི་ཕྱེ་མར་གྱི་རིགས་དང་། འབྲུ་རིགས་དང་དེ་བཞིན་སྣུམ་དང་ཆུ་གྲང་མོ་ལ་སོགས་པའི་དངོས་ཆས་འདྲ་མིན་སྣ་ཚོགས་ཤིག་མཁོ་སྒྲུབ་ཀྱིས་ཚོང་འགྲེམས་གནང་གི་ཡོད་པ་རེད་འདུག། ང་ཚོ་དམིགས་ཡུལ་གཙོ་བོ་འདྲ་པོ་འདི་གང་ལྟར་ལོ་གསར་གྱི་ཅ་ལག་བགོ་འགྲེམས་བྱས་ཏེ་རྒན་འཁོགས་རྣམ་པ་ཚོ་ལ་ཅིག་ཐུགས་ཕན་ཤུགས་ཆེན་པོ་ཅིག་མཚོན་ཐུབ་པའི་གི་དེ་འདྲའི་ཆེད་དུ་ང་ཚོ་འདུག་བྱས་ནས་ལོ་གསར་གྱི་ཅ་ལག་འདི་གང་ལྟར་བགོ་འགྲེམས་བྱེད་དགོས་ཀྱི་དམིགས་ཡུལ་གཙོ་བོ་འདི་ཐོག་མ་འདི་འདྲའི་འདྲ་པོ་ཆགས་བསྡད་ཤག་ཞུ་ཡ་ཡིན། ན་ནིང་འདྲ་པོ་ཆ་བཞག་པ་ཡིན་ན་ཅ་ལག་ཡག་པོ་ཞིག་གང་ལྟར་ཆ་ཤས་ལེན་མཁན་མང་པོ་ཅིག་བྱུང་སོང་། འདི་གི་གང་ལྟར་ཐུགས་ཕན་གསོས་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ལོ་ཡང་ང་ཚོ་འགན་འཛིན་ལྷན་ཚོགས་ལ་ཡང་གོ་བསྡུར་བྱས་བྱས་དེ་འདྲའི་ཐུགས་ཕན་གསོས་པ་ཅིག་བྱུང་ཤག། དངོས་ཆས་དེ་དག་ལོ་གསར་སྐབས་ཁེ་བཟང་མེད་པར་དམིགས་བསལ་ཁྲོམ་ར་ལས་རིན་གོང་དམའ་བའི་ཐོག་ཚོང་འགྲེམས་ཀྱིས་བོད་མི་མི་རེ་ངོ་རེའི་ཁྱིམ་དུ་སྐྱེལ་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་མི་མང་ལ་ཅིག་ད་ལྟ་ཉེ་འཁོར་གྱི་ཁྲོམ་ར་དང་ཡ་བརྩི་དུས་ཨ་ནི་ནམ་རྒྱུན་གྱི་སོ་སོ་གི་ཅིག་ཅ་ལག་ཟ་འབྲུ་རིགས་ཉོས་དེ་དེ་ལས་ཅིག་གང་ལྟར་གང་ལ་གང་འཚམ་ད་དཔེ་ཁོ་རང་གོང་འདི་ཆུང་བ་རོ་ཅིག་རག་ཐུབ་པའི་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ང་ཚོ་ཆུང་བ་ཡང་ད་ལྟ་བཏང་ཐུབ་པ་བྱུང་ཡོད་ཟེར་ནས། དེ་ཡང་ཐོག་མར་མཉམ་འབྲེལ་འགན་འཁུར་དང་ལས་བྱེད་རྣམ་པས་གཞིས་ཆགས་དེའི་གྲོང་སྡེ་ཁག་དགུའི་ནང་བསྐྱོད་དེ། གྲོང་སྡེ་ཁག་གི་དུད་ཁྱིམ་སོ་སོའི་ནང་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་ཐོ་ལེན་ཏེ་གཞིས་ཆགས་དེའི་ཉེ་འགྲམ་ཧུབ་ལི་གྲོང་ཁྱེར་ནས་དངོས་ཆས་དེ་དག་མཁོ་སྒྲུབ་ཀྱིས་ཉེ་ཆར་གྲོང་སྡེ་ཁག་གི་ཁྱིམ་ཚང་སོ་སོས་ཐོ་འགོད་བྱས་པའི་དངོས་ཆས་དེ་དག་ཁྱིམ་ཚང་མི་རེ་ངོ་རེའི་ནང་དུ་སྐྱེལ་གནང་གི་འདུག་ལ། དེ་ནི་གཞིས་མི་བགྲེས་སོང་ཁྲོམ་རར་ཕེབས་མ་ཐུབ་མཁན་རྣམས་ལ་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ལ། ས་གནས་བོད་མི་སྤྱི་དང་ལྷག་པར་དུ་བོད་མི་བགྲེས་སོང་ཚོས་ཉམས་མྱོང་འགྲེལ་བརྗོད་གནང་གི་འདུག། ད་དེ་ཡིན་ན་དཔེ་ཡག་པོ་རེད། དེ་ལ་དེ་ལ་དཔག་མེད་ལས་ཞུགས་དཔེ་ཚང་མ་ལོ་རྟག་པར་ཡིན། དེ་འདྲ་བྱས་ན་དཔེ་ཡག་པོ་རེད། དེ་ད་དཔེ་དེ་འདྲ་ང་ཚོ་ལ་འགྲོ་མི་ཐུབ་པའི་དངུལ་འདི་ཁ་ཤས་ནི་ཉོ་མི་ཐུབ་པ་ཡོད་རེད། ད་ཁ་ཤས་ནི་ཅིག་འགྲོ་ནི་ཅིག་རྒྱ་གར་ད་ནི་ཉོ་ན་གོང་ཅིག་ཡག་པོ་ཅིག་ད་གོང་ཁེ་བ་ཅིག་མ་གཏོགས་ཆ་ཚང་ཅིག་ད་ཡག་པོ་ཡོད་མ་རེད། ཡིན་ན་མཉམ་འབྲེལ་ཡག་པོ་རེད། དགུ་ན་དགུ་ན་ཡོད་དེ་ལ་ཐུགས་རྗེ་ཆེ་སོང་ཟེར་གི། ད་མཉམ་འབྲེལ་གྱི་ཅ་ལག་ཁོང་ཚོ་འདི་ན་ནི་བསྐྱལ་ཡོང་གི་རེད། ད་དཔེ་མ་སྲིད་མི་མང་ལ་ཕན་ཐོགས་པོ་ཡག་པོ་འདུག། ད་ང་ཚོ་ནི་རྒན་གོག་རེད་ཀྱང་འགྲོ་ཐུབ་ཀྱི་མི་འདུག། ད་སྤུ་གུ་ཁོང་ཚོ་ནི་ཕྱི་ལོགས་ལ་ཡོད་ལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དེ་བཞིན་ཐོག་མར་ཕྱི་ལོ་1966ལོར་གསར་འཛུགས་གནང་བ་བཞིན་ཀྱང་། གཞིས་ཆགས་དེའི་མཉམ་འབྲེལ་དེ་ནི་ཕྱི་ལོ་1967ལོར་གསར་འཛུགས་གནང་ཡོད་པ་དང་། སྐབས་དེ་དུས་མཉམ་འབྲེལ་ལ་ཤས་བདག་ཚོགས་མིའི་གྲངས་3200ཡོད་པ་ལས་ད་ལྟའི་ཆར་ཤས་བདག་ཚོགས་མིའི་གྲངས་4200ཙམ་ཞིག་ཡོད་པ་རེད་འདུག་ལ། མཉམ་འབྲེལ་དེ་ཐོག་མར་གསར་འཛུགས་གནང་སྐབས་དམིགས་ཡུལ་གཙོ་བོ་དེ་ནི། གཞིས་ཆགས་དེའི་གཞིས་མི་སོ་ནམ་པ་ཚོ་ལ་ཁེ་ཕན་བསྐྲུན་རྒྱུའི་ཆེད་དུ་དམིགས་པ་བཞིན་ཀྱང་། རྗེས་སུ་རིམ་པས་ཤས་བདག་མང་ཚོགས་ཀྱི་དུས་བསྟུན་དགོས་མཁོ་ལ་གཞིགས་པའི་ལས་གཞི་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་གཞས་པ་ཕུར་བུ་རྣམ་རྒྱལ་ལགས་ཀྱིས་བླངས་པའི་བོད་རིགས་བཟང་བོ་ཞེས་པའི་གླུ་གཞས་དེ་ལ་དེ་རིང་ང་ཚོས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། གངས་ཅན་ལྗོངས་ཀྱི་བོད་མི་ཚོ། ངའི་ཤ་ཁྲག་གཅིག་གི་སྤུན་ཟླ་ཚོ། ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གང་དུ་ཡིན་ན་སེམས་ལ་ཞོག་ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གང་དུ་ཡིན་ན་སེམས་ལ་ཞོག་སེམས་ཞེ་སྡང་ང་རྒྱལ་ཕྲག་དོག་སྤངས། ཁ་ནས་མ་ཎི་བགྲངས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་ཟིན་རྒྱུག་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་ཟིན་རྒྱུག་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་གྱུར་ཅིག་བོད་ཕྱི་ནང་གཉིས་ཀྱི་རྩ་བའི་བླ་མ་ཡིན། ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག་ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག་བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ། ངའི་ཤ་ཁྲག་གཅིག་གི་སྤུན་ཟླ་ཚོ། ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གང་དུ་ཡིན་ན་སེམས་ལ་ཞོག་ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གང་དུ་ཡིན་ན་སེམས་ལ་ཞོག་སེམས་ཞེ་སྡང་ང་རྒྱལ་ཕྲག་དོག་སྤངས། ཁ་ནས་མ་ཎི་བགྲངས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་ཟིན་རྒྱུག་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་ཟིན་རྒྱུག་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་གྱུར་ཅིག་བོད་ཕྱི་ནང་གཉིས་ཀྱི་རྩ་བའི་བླ་མ་ཡིན། ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག་ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག